མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ལྕམ་མི་ཤེལ་བེ་ཆི་ལེ་མཆོག་གིས་དུས་ཡུན་རིང་པོ་ནས་རྒྱ་ནག་ཏུ་ཕེབས་རྒྱུའི་འབད་བརྩོན་གནང་སྟེ། རིང་མིན་ཕྱི་ཟླ་5པའི་ནང་འཚམས་འདྲིར་ཕེབས་མཁན་ཡིན་པའི་གསལ་བསྒྲགས་གནང་བར་བརྟེན་ནས། འགྲོ་བ་མིའི་ལྟ་ཞིབ་ཚོགས་པའི་རྒྱ་ནག་ཚན་པའི་འགན་འཛིན་ལྕམ་སོ་ཕི་ཡ་རི་ཆར་སན་ཞུ་བས་འདི་ག་རླུང་འཕྲིན་ཁང་གི་བཅར་འདྲི་དང་ལེན་གནང་སྐབས། Well, we think she should go, she should insist on going. མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ལྕམ་མི་ཤེལ་བེ་ཆི་ལེ་མཆོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་གཙོས་པའི་བོད་ནང་དངོས་ཡོད་གནས་སྟངས་མཁྱེན་རྟོགས་ཆེད་དུ་བོད་ནང་དུ་ངེས་པར་དུ་འཚམས་འདྲིར་ཕེབས་དགོས་པར་ངོས་འཛིན་གནང་གི་ཡོད་ཅེས་གསུངས་བྱུང་། ཚེས་19ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གཙོས་པའི་ཚོགས་པ་60ཡིས་ཛ་དྲག་སྤྱི་བསྒྲགས་ཤིག་སྤེལ་ཏེ། རིང་མིན་ལྕམ་མི་ཤེལ་བེ་ཆི་ལེ་མཆོག་རྒྱ་ནག་འཚམས་འདྲི་དེ་ནི་ངེས་པར་དུ་ཡིད་ཆེས་ཐུབ་པ་ཞིག་གནང་དགོས་པའི་འབོད་སྐུལ་གནང་བ་མ་ཟད། རྒྱ་ནག་གཞུང་གི་མགོ་སྐོར་འོག་ཏུ་མ་ཚུད་པའི་བྱ་ཐབས་རྣམས་ལག་བསྟར་གནང་དགོས་པའི་སྐོར་ཡང་འབོད་སྐུལ་ཞུས་ཡོད་ཅིང་། དེ་བཞིན་སུད་སི་བོད་སྐུ་ཚབ་དོན་གཅོད་སོགས་འབྲེལ་ཡོད་ཁག་གིས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་སྤྱི་ཁྱབ་ལྕམ་མི་ཤེལ་བེ་ཆི་ལེ་མཆོག་ངེས་པར་དུ་བོད་ནང་ཕེབས་གནང་ཡོང་བའི་འབོད་སྐུལ་སྔ་རྗེས་ཞུས་དང་ཞུ་བཞིན་ཡོད་པ་རེད་འདུག། ས་གནས་ས་ཐོག་ལ་ཕེབས་བྱས་ནས་གནས་སྟངས་རྟོག་ཞིབ་བྱེད་ཡ་དེ་དུས་ལ་བབ་པའི་གནད་འགག་ཅིག་ཆགས་བསྡད་ཀྱི་འདུག། ཡིན་ན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་གྱིས་སྣེ་ཁྲིད་པའི་ཁྱེད་ལས་རྟོག་ཞིབ་མི་སྣ་སུ་འདྲ་ཞིག་ཕེབས་ཀྱི་ཡོད་པ་ཡིན་ནའི། དེ་བོད་ནང་གི་གནས་སྟངས་དེ་གསལ་པོ་ཅིག་མ་རྟོགས་པ་ཡིན་ན། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་རྡོག་རོལ་གྱི་ཐོག་ལ་སྙན་ཐོ་དང་ས་གནས་ས་ཐོག་གི་ཞིབ་འཇུག་ག་འདྲ་ཞིག་གནང་གི་ཡོད་པ་ཡིན་ན་དེ་ཆ་ཚང་པ་ཅིག་ཆགས་ཀྱི་མ་རེད། ཨ་ནི་བོད་ནང་ལ་ངེས་པར་དུ་ཕེབས་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཀྱི་འདུག། དེ་ཡང་དོན་དང་ལྡན་པ་དང་ལྷག་པར་དུ་ད་ཅིག་རྒྱ་ནག་སྲིད་གཞུང་ནས་ག་རེ་སྟོན་འདོད་ཡོད་པ་དང་ག་རེ་བཤད་འདོད་ཡོད་པ་དེ་ཉན་བྱས་ནས་སླེབས་པ་ཡིན་ན་ཨ་ནི་དོན་དག་འགྲུབ་ཀྱི་མི་འདུག་ཞེས་བྱས་ནས་ང་ཚོས་ཞུ་དགོས། གོང་གསལ་གྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་སོགས་ཚོགས་པ་60ཡིས་ལྕམ་མི་ཤེལ་བེ་ཆི་ལེ་མཆོག་ལ་རྒྱ་ནག་གཞུང་གིས་དམ་དྲག་མེད་པའི་ཐོག་ནས་འཚམས་འདྲི་གནང་ཐུབ་པ་ཞིག་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད།